ཨོ་ད་འདི་ནས་མར་དགེ་བ་བཅུ་སྒྲུབ་སྟངས་དང་མི་དགེ་བ་བཅུ་སྤོང་སྟངས་ཀྱི་ད་ཤོད་ཅིག་གི་ནང་ནས། དེ་ནས་འདི་ཁ་སང་མང་པོ་ཅིག་གི་ཉི་མ་མང་པོ་ཅིག་གི་སྟེང་ལ་ལུས་ཀྱི་སྒོ་ནས་དགེ་བ་སྒྲུབ་སྟངས་དང་། ལུས་ཀྱི་སྒོ་ནས་སྡིག་པ་སྤོང་ཚུལ་དེ་ད་ནི་འདི་ཤོད་ཀྱི་ནང་ནས་ཅིག་གི་ལུས་ཀྱི་སྒོ་ནས་སྲོག་བཅད་པ་ཟེར་ན་མི་འདུག་དེ་ནས་ཅིག་སེམས་ཅན་གསོད་བྱེད་སྤོང་བ་དང་། དེ་ནས་ལུས་ཀྱི་སྒོ་ནས་རྐུ་མ་རྐུ་བ་ཟེར་ན་མི་འདུག་མ་བྱིན་པ་ལེན་པ་སྤོང་ཚུལ་གྱི་དགེ་བ་སྒྲུབ་སྟངས་དང་། དེ་ནས་དེ་བ་སྡིག་པ་སྤོང་ཚུལ་གྱི་དེ་ནས་བི་ཌིའོ་གཉིས་ཙམ་ཅིག་དེ་སྟེང་ལ་སོང་ཟིན་ཟིན་ཡིན། དེ་ནས་ད་དེ་ནས་མར་ཡང་ལྟད་མོ་བཏང་དང་ཉན་མཁན་གསར་པ་དང་ཅིག་གི་འོར་ལྗོངས་ལ་ཡང་འདི་ལ་བལྟས་བྱས་ནས་དེ་དགེ་བ་བྱེད་སྟངས་དང་སྡིག་པ་སྤོང་ཚུལ་ཨེ་ཅི་ཨེ་ཅི་དེ་ནས་ཅིག་རང་རང་སོ་སོ་ལ་ཕན་ཐོགས་ཀྱི་ཡོད་རུང་། དེ་ནས་ཅིག་མུ་མཐུད་ནས་ད་ཉོ་དབང་ལྗོངས་ལ་དེ་ནས་ཅིག་སྟབས་བདེ་བོ་གི་སྒོ་ནས་རང་རང་སོ་སོ་གི་མོ་བལ་གྱི་ནང་ལ་ཅིག་འཚོལ་མི་དགོས་པ་བྱས་བྱས་ནས་ཅིག་གི་འདིའི་འོག་ལ་ཡི་གེ་དེ་ནས་ཨིན་ཇི་གི་ཡི་གེ་དམར་པོ་ཅིག་ལ་དེ་སབ་སི་ཀ་རའིབ་བྲིས་བྲིས་ཅིག་འོང་གི་ཡིན། འོ་དེ་ལ་མནན་གྱི་ལྗོངས་ལ་དེ་ནས་ཤུལ་ལ་དེ་ནས་མར་ཇི་ནས་ཅིག་བི་ཌིའོ་འོག་གོན་ཏོ་ལེ་རང་རང་སོ་སོའི་མོ་བལ་ལ་ཨ་ནི་འཚོལ་མི་དགོས་པའི་སྒོ་ནས་དེ་ནས་མེ་སེ་ཇི་ཟེར་ན་མི་འདུག་རང་དེ་ནས་ལས་སླ་བོའི་སྒོ་ནས་དེ་ནས་དངུལ་དང་ཅིག་རིན་པ་སྟེར་མི་དགོས་པའི་སྒོ་ནས་ཨ་ད་ཅིག་ཨ་ནི་ཡོང་གི་ཡིན། ད་འདི་སྟེང་ལ་ཨ་ནི་མུ་མཐུད་ནས་དེ་ཅིག་བཏང་དང་ཉན་མཁན་དོ་ལ་ནི་དེ་ནི་སབ་སི་ཀ་རའིབ་བྱས་ཟིན་ཟིན་དོ་ལ་ནི་དམིགས་བསལ་གྱི་གི་དགོས་ཀྱི་མན། དེ་ནི་མུ་མཐུད་ནས་ཁོ་རང་དེ་ནས་མར་ཇི་ནས་ཅིག་ཡང་བི་ཌིའོ་གསར་པ་འོར་ཧོང་དོ་ལེ་དེ་རང་རང་སོ་སོ་གི་མོ་བལ་ལ་འབྱོར་གྱི་ཡིན། ད་གང་ལྟར་འདི་ནས་མར་ཅིག་དགེ་བ་སྒྲུབ་སྟངས་ཟེར་ན་མི་འདུག་སྡིག་པ་སྤོང་སྟངས་ཀྱི་རྣམ་གཞག་དེ་ནི་གོ་བདེ་བོ་ཅིག་མདོར་བསྡུས་མདོར་བསྡུས་ཙམ་ཅིག་གི་དེ་ནས་མར་ཅིག་ཡང་ཅིག་རང་རང་སོ་སོ་ལ་ཨ་ནི་ཅིག་གི་ཕན་ཐོགས་རྒྱུ་རེད་བསམ་པ་ཡིན། ད་དེ་རིང་འདི་ནས་མར་ཅིག་ད་ལུས་ཀྱི་དགེ་བ་དེ་ནི་སྒྲུབ་སྟངས་སྡིག་པ་སྤོང་སྟངས་གསུམ་ཡོད་པའི་ནང་ནས་ད་ཁ་སང་དང་མ་གཉིས་ཀྱི་ལྷག་མ་དེ་ནི་ད་དགེ་བ་ལུས་ཀྱི་དགེ་བ་གསུམ་པ། དེ་ནི་འདོད་པས་ལོག་པར་སྤོང་བ་ཟེར་གྱི་ཡིན། ད་དཔེ་ཆ་དང་ཆོས་ཀྱི་ནང་ལ་འདོད་པས་ལོག་པར་སྤོང་བ་ཟེར་ན་མི་འདུག་ལོག་གཡེམ་སྤོང་བ་ཟེར་གྱི་དང་། ད་འདོད་པས་ལོག་པར་སྤོང་བ་ཟེར་ལོག་གཡེམ་ཟེར་མཁན་འདི་ད་ཅིག་གོ་བདེ་བོ་གི་སྒོ་ནས་ཟེར་གྱི་བྱུང་ལ། ཅིག་ད་ཅིག་སྐྱེ་རྒྱལ་དང་སྐྱེ་དམན་ཟེར་ན་མི་འདུག་ད་ཕོ་མོ་སོ་སོ་གི་དེ་ནི་ལུས་འབྲེལ་ཟེར་ན་མི་ལུས་འབྲེལ་ནི་བྱེད་ཆོག་ས་དང་བྱེད་མི་ཆོག་ས་གི་ཡང་ས་མཚམས་ཅིག་ཁོ་རང་གི་ད་འཇིག་རྟེན་གྱི་ནང་ལ་ཡང་ཁོ་རང་ཅིག་འོ་ག་མ་ནི་འུད་སྦྱོང་བྱེད་ཀྱི་ནི་དེ་ནི་ཆོས་ཀྱི་ནང་ལ་ཡང་དེ་ནི་ཅིག་ས་མཚམས་ཅིག་འོང་གི་ཡིན། འོ་དེ་ལ་ཨ་ནི་འོ་དེ་མི་དགེ་བ་དེ་ལ་འདོད་པས་ལོག་པར་སྤོང་བ་ཟེར་ན་མི་འདུག་ལོག་གཡེམ་སྤོང་བ་ཟེར་མཁན་དེ་ཡིན། ལུས་ཀྱི་སྒོ་ནས་དེ་ཡང་ཆོས་སྒྲུབ་སྟངས་ཟེར་ན་མི་འདུག་སྡིག་པ་སྤོང་སྟངས་ཀྱི་ཆ་ཤས་ཅིག་ཡིན། དེ་ཡང་ནི་ད་འདོད་པས་ལོག་པར་སྤོང་བ་ཟེར་ཡང་མི་འདུག་ལོག་གཡེམ་སྤོང་བའི་དགེ་བ་ཟེར་མཁན་ལ་དང་པོ་ལོག་གཡེམ་དེ་ཇི་ནས་ཡིན་ན། དེ་ནི་ཅིག་ཟེར་མཁན་དེ་ཧ་གོ་མཁན་བྱུང་། ད་དང་ཅག་གིས་ན་ད་ལས་སླ་བོ་ཞིག་ག་ན་སེག་ཤུ་ཨལ་མིས་ཀོན་ཌག་ཊི་ཟེར་མཁན་དང་དེ་ནི་ད་ཅིག་གི་དང་ཅག་གི་སྐད་ལ་དེ་ནི་རེབ་ཀེ་སི་ཟེར་མཁན་མང་པོ་ཞིག་མེད་དེ། ད་འོ་དོ་དོ་ཡིན་ང་ལོ་དེ་དང་འབྲེལ་བ་འོང་ཅིག་ཡིན་གཙོ་བོ། ད་མདོར་ན་ལོག་གཡེམ་སྤོང་བའི་དགེ་བ་ཟེར་ན་མི་འདོད་པས་ལོག་པར་གཡེམ་པ་སྤོང་བའི་དགེ་བ་དང་པོ་ལོག་གཡེམ་དེ་ཇི་ནས་ཡིན་ན་མ་ནས་དེ་སེག་ཤུ་ཨལ་མིས་ཀོན་ཌག་ཊི་ཟེར་མཁན་དེ་མི་འདོད་ད་ཅིག་འདིའི་སྐད་ཆ་འདི་དང་པོ་ཧ་གོ་དགོས་ཤིང་ཧ་གོ་བའི་སྒོ་ནས་ཤེས་བཞིན་ནི་དེ་ནི་འོ་དེ་མི་དགེ་བ་འོ་དེ་སྤོང་མཁན་དེ་ལ་ལོག་པར་སྤོང་བའི་དགེ་བ་ཟེར་མཁན་དེ་ཡིན་ངེས་བྱུང་། ད་གང་ལྟར་ཅིག་ད་ཅིག་སྐྱེ་རྒྱལ་ཅིག་ཡིན་ན་འདྲ་སྐྱེ་དམན་ཅིག་ཡིན་ན་འདྲ་གང་ལྟར་སོ་སོ་གི་ལུས་འབྲེལ་བགྱི་དགོས་ས། དཔེར་ན་ཅིག་ད་བ་ལེན་བྱེད་བྱེད་ཀྱི་མི་འདྲ་བོ་ཅིག་ཡིན་རྒྱུ་བྱུང་ལ། ད་རང་རང་སོ་སོ་གི་དེ་ནི་ད་ཁྱོ་ག་དང་སྐྱེ་དམན་ཟེར་ན་མི་འདུག་ནང་ཚང་གཉིས་ལས་དེ་མ་ཡིན་པའི་ཅིག་ཡང་ཅིག་དེ་མི་ཅིག་གི་བ་ལེན་བྱེད་བྱེད་ཀྱི་ཨ་ནི་སྐྱེ་རྒྱལ་དང་བ་ལེན་བྱེད་བྱེད་ཀྱི་སྐྱེ་དམན་དེ་ནི་མདོ་ལ་ཡང་ཅིག་ལུས་ཀྱི་འབྲེལ་བ་བྱེད་པ་ཟེར་བྱུང་ལ། འོ་དེ་ལུས་འབྲེལ་དེ་ལ་དེ་ཅིག་གི་ཅི་ཟེར་གྱི་ན་ཟེར་བྱུང་ལ། ད་འདོད་པས་ལོག་པར་སྤངས་པ། ད་འདོད་པས་ལོག་གཡེམ་སྤོང་བ་མ་ཡིན། ད་འདོད་པས་ལོག་པར་གཡེམ་པ་ཟེར་མཁན་འདི་ཡིན་ངེས་བྱུང་། ད་རུང་ད་ཨ་ནི་ཅིག་བ་ལེན་བྱེད་བྱེད་ལ་ཡིན་པའི་ཆ་བཞག་ན་ད་བ་ད་བྱུང་སོང་ཨ། དེ་ནས་བ་ལེན་མ་བྱས་པའི་དབང་དུ་བཏང་ན་ཡང་ད་རེ་རེ་ཅིག་གི་ད་སྐྱེ་རྒྱལ་དང་སྐྱེ་དམན་དེ་ནི་དེ་ན་ཆུང་དོ་ཅིག་གི་རང་ད་ད་ལྟའི་གི་དུས་ཚོད་རེ་རེ་བ་ལེན་མ་བྱས་པའི་དབང་དུ་བཏང་བ་ཟེར་བྱུང་ལ། འོ་དོ་དོ་ལ་ལོག་གཡེམ་དེ་བྱེད་ངེས་ཡིན་འདྲ་སོང་། འོ་དོ་དོ་དེ་ཡང་ཅིག་རང་ད་སོ་སོ་ད་ཅིག་བ་ལེན་ལ་སོགས་པ་མ་བྱས་པ་ཡིན་ན་ཡང་། ཡང་མི་གཞན་གྱིས་ བ་ལེན་བྱེད་བྱེད་ཀྱི་དེ་ནི་སྐྱེར་རྒྱལ་ཡིན་ན་ཡང་འདྲ། སྐྱེར་རྒྱལ་མཉམ་དུ་འབྲེལ་བ་བྱེད་ན་ཡང་འདྲ། ཡང་མིན་ན་ཅིག་སྐྱེར་སྨན་ཡོད་ཅིག་ལ་འབྲེལ་བ་བྱེད་ན་ཡང་འདྲ། ཡང་ཅིག་བ་ལེན་བྱེད་བྱེད་ཀྱི་སྐྱེར་རྒྱལ་སྐྱེར་སྨན་མ་ན་མདོར་ན་ཅིག་མི་ད་ཅིག་བ་ལེན་མ་བྱེད་ན་ཡང་མི་ཡང་རེ་རེ་དང་པོ་ནས་ཅིག་སྡང་ཆ་ཡིན་ན་ཅིག་སྡང་ཆ་གི་སྐད་ལ་girlfriend་དང་ཅིག་གི་boyfriend་ཟེར་ཅིག་རང་རང་སོ་སོའི་གི་དགའ་རོགས་མིན་ཏེ། འོ་གན་དོ་ལ་ཡང་ད་གང་ལྟར་མིར་དགའ་རོགས་འོ་གན་གྱི་ཡོད་ཅིག་ལ་དེ་ནི་ཡང་ཅིག་གི་འབྲེལ་བ་གི་གཞི་བྱུང་ལ་ད་འོ་དེ་ཡང་ཕྱོགས་གཅིག་ནས་ལོག་གཡེམ་གྱི་གྲལ་དུ་འགྲོ་བ་ཡིན། འོ་དེ་བྱུང་སོང་། དེ་མ་ཡིན་མཁན་ད་གང་ལྟར་ཅིག་གི་བ་ལེན་མ་བྱས་པའམ་ཡང་མིན་ན་ཅིག་མི་ལ་དགའ་རོགས་དང་ཅིག་ཉེ་རོགས་ལ་སོགས་པ་འོ་དེ་མེད་པའི་ད་ཅིག་དང་གང་ལྟར་ད་freedom་ཟེར་ན་མི་འདུག free་འོ་དེ་མཁན་ཟེར་ན་མི་འདུག་ད་རང་དབང་འོ་དེ་མཁན་གྱི་མི་ཡིན་ན་ད་ཕོ་མོ་སྐྱེར་སྨན་བྱེད་ནི་ཡིན་ན་འོ་དེ་དོ་ལ་ད་འབྲེལ་བ་བྱེད་པ་ཟེར་བྱུང་ལ་དམིགས་བསལ་གྱི་དེ་ནི་འོ་གི་དེ་ནས་མ་ཅིག་གི་ད་ཅིག་ལོག་གཡེམ་ཟེར་ན་མི་འདུག་མི་དགེ་བ་ད་sexual misconduct་ཟེར་ན་མི་འདུག་འོ་དེ་གི་དེ་ནི་ཉེས་པ་དེ་དེ་འདིར་མ་ཕལ་ཆེར་ཧོང་ཅི་མང་ཡིན་བྱུང་། ད་འདི་ཁོ་རང་གི་མི་ཁོ་རང་གི་ངོས་ནས་བྱུང་སོང་། ཡང་ཅིག་ད་བ་ལེན་བྱེད་བྱེད་བ་ཡིན་ན་ཡང་ཆ་ཞོག་བ་ལེན་བྱེད་བྱེད་ཀྱི་ནང་ཚང་ཕན་ཚུན་ཆ་བཞག་ན་ཡང་ཅིག་ལུས་འབྲེལ་གྱི་དགོས་ས་དང་གྱི་མ་དགོས་ས་གི་ཡང་ཅིག་ས་ཆ་ཡིན་པའི་ཆ་བཞག་ན་ཡང་གྱི་མ་དགོས་ཟིན་ས་ཆ་དཔེར་ན་ད་འདི་ད་གནས་རྩ་ཆེན་པོ་དང་དེ་ནི་གནས་སྐོར་ལ་སོགས་པ་དང་དེ་ནི་གནས་རྩ་ཆེན་པོ་ལ་སོགས་པ་མང་པོ་ཕན་འོ་འདི་གི་གྲྭ་ས་ལ་སོགས་པ་དང་དེ་ནི་བླ་མ་སྐྱེ་བོ་སྐྱེས་ཆེན་དམ་པ་མང་པོ་ཞིག་ཡོད་ཅིག་སྡོད་ས་གི་འོ་འདི་ཡི་སྐབས་ལ་དེ་ནི་ཡང་ཅིག་ཨ་ནི་ཅིག་ཁྱོ་ག་ནང་ཚང་ཡིན་ན་ཡང་ནང་ཚང་ཡིན་ན་ཡང་དེ་ནི་འོ་འདི་བྱས་པ་ཟེར་བྱུང་ལ་འོ་འདི་ལ་ཡང་ཕལ་ཆེར་ལོག་གཡེམ་ཟེར་འདི། ཨ་ནི་ཅིག་དགྲ་ལ་འགྲོ་ཡམ་ཟེར་ན་མི་དགེ་བའི་ཕྱོགས་སུ་འགྲོ་ཡང་བྱུང་། ད་རུང་འོ་དེ་ཙམ་མ་ཟད་པའི་ད་ཅིག་ནང་ཚང་ཡིན་ན་ཡང་ཡང་ཅིག་ད་སྤྱི་བཏང་གི་སྐྱེར་སྨན་ཁོ་རང་ལ་ཡང་ཅིག་ཟླ་བ་ཟླ་བ་ལ་ཡང་ཁོ་རང་གི་ཅིག་ན་ཚ་ར་ཟླ་བ་ཟླ་བ་གི་ཁོ་རང་གི་ནད་པ་ཡང་ཅིག་མེད་འདུག་འོ་དེ་ཡི་དུས་ཚོད་དང་ཡང་འོ་དེ་ཙམ་མ་ཡིན་པའི་ཡང་རེ་རེ་ཅིག་ཉ་དེ་ནི་ཚེས་བཟང་དུས་བཟང་ཉ་དང་སྟོང་ཟེར་ན་མི་འདུག་འོ་དེ་ཡི་དུས་ཚོད་ལ། ཅིག་གིས་ཅིག་ད་ཅིག་གསོ་སྦྱོང་ཟེར་ན་མི་འདུག་ཨ་ནི་སྡོམ་པ་ཞུས་ཅིག་ནི་དེ་ནི་ཡང་ཅིག་དོ་མཁན་དང་དེ་འོ་དེ་སྦྱོང་བྱེད་ཅིག་དེ་ནི་ཡང་སྨྱུང་གནས་སྲུང་མཁན་འོ་དོ་གི་དུས་ཚོད་ལ་དེ་ཡང་ཅིག་གིས་ཁོ་རང་གི་ནང་ཚང་བཟའ་ཚང་ཡིན་ན་ཡང་དེ་ཡང་ལུས་འབྲེལ་གྱི་གཞི་སྦྱོང་ལ་དེ་འོ་དེ་ཡང་མི་དགེ་བའི་ཕྱོགས་ཟེར་ན་མི་འདུག་འོ་དེ་ཡང་དེ་ནི་ཅིག་གིས་ད་འདི་ལོག་གཡེམ་གྱི་གྲངས་ལ་འགྲོ་ཡིན་ངེས་བྱུང་། འོ་དེ་དོ་གི་མི་ཆོག་པ་ཡིན་བྱས་ན། དེ་ནི་ད་མི་དགེ་བའི་ཕྱོགས་ཟེར་ན་མི་སྡིག་པ་སྡིག་པའི་གི་ཨ་ནི་ཅིག་ཕྱོགས་ལ་འགྲོ་ཡང་བྱུང་། འོ་དེ་ནི་ད་དེ་འདི་ཡི་སྒོ་ནས་ད་ལོག་གཡེམ་ཟེར་ན་ད་གང་ལྟར་འབྲེལ་བ་གྱི་ཆོག་ས་དང་མི་ཆོག་པ་གི། དེ་ནི་ད་འབྲེལ་བ་གྱི་ཆོག་ས་དང་མི་ཆོག་པ་ད་གང་ལྟར་བྱུང་ས་དེ་ནི་ད་གང་ལྟར་ད་སོ་སོ་བ་ལེན་མ་བྱས་པ་ཡིན་ན་ཡང་ད་གང་ལྟར་ཅིག་བ་ལེན་མ་བྱས་པ་ཡིན་པའི་དབང་དུ་བཏང་ན་ཡང་འདྲ། དེ་ནི་ཅིག་ད་དེ་ལ་དགའ་རོགས་དང་ཉེ་རོགས་མ་བྱས་པའི་དབང་དུ་མ་བྱས་ན་ཡང་ད་ཡང་རེ་རེ་ཅིག་རང་རང་སོ་སོ་གི་ཕ་མ་གི་བདག་པོ་རྒྱབ་བསྡད་མཁན་སྤུན་ཀྱག་གི་བདག་པོ་རྒྱབ་བསྡད་མཁན་འོ་དོ་གི་ཡང་ལ་ཡང་དམིགས་བསལ་གྱི་ད་ལྐོག་གྱུར་ཟེར་ན་མ་མཐོང་གི་སྒོ་ནས་ད་འབྲེལ་བ་བྱས་པ་ཟེར་བྱུང་ལ་འོ་དེ་ལ་ཡང་དེ་ནི་ཅིག་མི་དགེ་བའི་ཕྱོགས་སུ་འགྲོ་དགོས་ཅིང་ཅི་ན་ཟེར་བྱུང་ལ་ཁོ་རང་གི་ད་ཅིག་བི་ཛ་ཡིན་ན་འདྲ་བོང་ཡིན་ན་འདྲ་སྐྱེར་རྒྱལ་ཡིན་ན་སྐྱེར་སྨན་འདྲ་གང་ལྟར་དེ་ནང་མི་ཕ་ཝང་མདོག་གི་དེ་ནི་སྲུང་ནས་བདག་པོ་རྒྱབ་བསྡད་པ་སོགས་འོ་དེ་ལ་དེ་མགོ་སྐོར་དང་གཡོ་སྒྱུ་མང་པོ་ཅིག་བཏང་རྗེས་ནི་ཡང་ཅིག་མགོ་སྐོར་མང་པོ་བཏང་པའི་སྒོ་ནས་ཅིག་ལུས་འབྲེལ་བྱས་པ་ཟེར་བྱུང་ལ་ཡང་འོ་དེ་ལ་ཡང་དེ་ཡང་ད་ལྟ་འདོད་པའི་ལོག་པར་གཡེམ་པ་ཟེར་ན་ད་ཅིག་misconduct, sexual misconduct་གི་གྲངས་ལ་འགྲོ་ཡིན་ངེས་བྱུང་། ཅི་ན་ཟེར་བྱུང་ལ་ཁོ་མི་ཁོ་རང་གི་དཔེ་བལ་དང་ཕ་ཝང་གི་སྣང་བ་མེད་པའི་སྒོ་ནས་དེ་ནི་འོ་ད་གི་དེ་ནི་རྐུ་མ་བརྐུས་པ་རྐུ་མ་བརྐུ་བའི་གི་ལས་ཀ་ལ་སོགས་པ་བྱེད་བྱེད་བྱུང་བ་ཟེར་བྱུང་ལ་འོ་དེ་ཡང་མི་དགེ་བའི་ཕྱོགས་སུ་འགྲོ་བྱུང་བྱ་ཡིན། ད་འོ་དེ་བྱུང་བྱས་ནས་ཀེས་ད་དེ་ཡི་ཆོས་དང་འབྲེལ་བ་ཙམ་མ་ཡིན་པ། འདོད་པའི་ལོག་པར་གཡེམ་པ་ཟེར་ལུས་ཀྱི་མི་དགེ་བའི་ཕྱོགས་སུ་འགྲོ་བ་ཙམ་མ་ཡིན་པ། འཇིག་རྟེན་གྱི་ནང་ལ་ཆ་ཞོག་ཅིག་བྱུང་ལའང་ད་འོ་དར་གྱི་ལས་ཀ་དཔེར་ན་བྱས་པ་ཟེར་བྱུང་ལ་ཅིག་གི་མི་བཟའ་ཚང་ནང་ཕན་ཚུན་ལ་དེ་ནི་ཅིག་གི་ད་ཅིག་བར་ཆད་མཁན་ཟེར་ན་མི་འདུག་བཟའ་ཚང་ནང་འཁྲུག་མཁན། གཉེན་སྤུན་ནང་འཁྲུག་མཁན། འོ་ད་འདི་ཅིག་གི་ད་འཇིག་རྟེན་གྱི་ཆོས་ཁོ་རང་ནང་ལ་ཡང་འོ་དམ་ཅིག་གི་གནོད་པ་མངོན་བྱུང་། ད་ལུས་འབྲེལ་ཟེར་ན་ད་སྐྱེར་རྒྱལ་དང་སྐྱེར་སྨན་གྱི་ལུས་འབྲེལ་འདི་ལའུ་ཅིག་ནི་འབྲེལ་བ་འདི་མ་བྱས་པ་ཟེར་བྱུང་ལ་དེ་འཇིག་རྟེན་སྤྱི་ཚོགས་ཀྱི་ནང་ལ་ཡང་ད་གཉེན་དང་སྤུན་དང་ད་འོ་ཅོང་ཅིག་ནི་དེ་ཁྲིམས་འགལ་མང་པོ་ཅིག་བྱས་ཏེ་མི་ཚང་མ་གི་དེ་ནི་ཆེ་མེད་གཏོང་ས་མི་ཚང་མ་གི་དེ་ཅིག་སྨད་སྒྲ་འབེབས་ས་དང་དེ་ནི་ཅིག་གི་ཁྲིམས་ལ་གཏུག་ས་ཀྱི་ལས་ཀ་ཚབས་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱིས་ད་འཇིག་རྟེན་ནང་ལ་མ་ཟད་པའི་ཆོས་ཀྱི་ནང་ལ་ཡང་ད་འོ་ད་གི་གི་མདོ་ལ་དེ་ནི་ཅིག་གི་ལུས་ཀྱི་སྒོ་ནས་ འདོད་པས་ལོག་པར་གཡེམ་པ་ཟེར་མཁན་དེ་མི་དགེ་བའི་ཕྱོགས་སུ་ལུས་ཀྱི་མི་དགེ་བའི་གྲངས་སུ་འགྲོ་མཁན་ཅིག་ཡིན་མཁན་བྱུང་། ད་འོ་དེ་ཙམ་མ་ཡིན་པ། ཡང་ཅིག་ད་འོ་ད་ལོག་གཡེམ་ཟེར་མཁན་དེ་ཡང་ཅིག་འོ་ད་འོང་ཅིག་ད་ལི་ད་ནང་ཚང་ཡིན་ན་ཡང་ད་ཅིག་གི་ད་སྐྱེ་རྒྱལ་སྐྱེ་དམན་ད་བ་ལེན་བྱེད་པ་ཡིན་ན་ཡང་འདྲ། བ་ལེན་མ་བྱེད་པ་འོང་ད་གང་ལྟར་ཁོ་རང་གི་ནང་ཚང་བཟའ་ཚང་ཡིན་ན་ཡང་མཐུན་སྒྲིལ་ཡོད་ན་ཡང་ཡང་ཅིག་ད་ཅིག་མཐུན་སྒྲིལ་གྱི་ས་གི་ད་སྐྱེ་རྒྱལ་དང་སྐྱེ་དམན་ཡང་ད་མདོར་ན་རང་རང་སོ་སོ་གི་སྤུན་ཚང་ལོགས་ལ་སོགས་པ་ནང་འཇུག་ད་གང་ལྟར་70་ཚུན་ཆོད་ཀྱི་རིགས་ལ་སོགས་པ་སྤུན་ཚང་ལོགས་ཀྱི་ནང་ལོགས་ལ་ཡང་ཅིག་ད་བ་ལེན་ལ་སོགས་པ་ནང་ཚང་ལ་སོགས་པ་འོ་དེ་གི་ནི་ལུས་འབྲེལ་བྱས་པ་ཟེར་བྱུང་ལ། ད་འོ་དེ་ཡང་དེ་ནི་ཅི་འགྲོ་ན་ཟེར་བྱུང་ལ། འདོད་པས་ལོག་པར་གཡེམ་པ་ཟེར་མཁན་གྱི་ད་ལོག་གཡེམ་ཟེར་ནི་ཕྱིན་ཅི་ལོག་པ། དེ་ནི་ཅིག་ད་འགྲོ་ཡང་གི་ད་ནི་མི་དགེ་བའི་གྲངས་ལ་འགྲོ་ཡིན། གང་ལྟར་འོ་ད་འདི་ལྟོས་ལས་ཀྱི་ད་ད་འདི་ཟེར་གྱི་འདི་གང་ལྟར་འོ་ད་ཀྱི་བྱས་པ་ཟེར་བྱུང་ལ། ད་འུ་ཡི་ལུས་འབྲེལ་གྱི་ས་ཀྱི་འདི་ཡང་མིན་ན་ས་ཆ་གི་ཁྱད་པར། ཡང་མིན་ན་དུས་ཚོད་ཀྱི་ཁྱད་པར། ད་དགེ་བ་འགྲུབ་པ་ད་མི་སྡོམ་པ་སྲུང་དེ་ས་སྨྱུང་གནས་ལ་སོགས་པ་སྡོམ་པ་སྲུང་དེ་ས་དང་ཅིག་ཅིག་གནས་རྩ་ཆེན་པོ་ལ་སོགས་པ་ཡིན་ན་ད་དུས་ཀྱི་སྒོ་ནས་ཡང་ཅིག་བྱས་ན་ཡང་མི་འགྲིག་པ། དེ་ནས་ཅིག་ཡུལ་གྱི་སྒོ་ནས་བྱས་ན་ཡང་མི་འགྲིག་པ། ཡང་ཅིག་གནས་དེ་བླ་མ་སྐྱེས་ཆེན་དམ་པ་མང་པོ་ལ་སོགས་པ་ཡོད་ཚད་ཀྱི་དྲུང་ལ་སོགས་པ་བྱས་པ་སོགས་ཡང་ཅིག་གང་ཟག་གི་སྒོ་ནས་ཡང་དེ་ནས་འོ་ད་གི་ལྟེབ་ཤེས་ཀྱི་མ་འགྲིག་པའི་སྒོ་ནས་བྱས་ན་ཡང་མི་འགྲིག་པ་རེད་བ། ད་འོ་དེ་ཅུང་བྱས་ཤིང་དེ་ནས་ཅིག་ད་དུང་ད་ཅིག་རང་རང་སོ་སོ་གི་རིགས་རྒྱུད་དང་གཉེན་དང་སྤུན་གྱི་སྒོ་ནས་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་ད་ཁྲག་དང་ཤ་དང་ཁྲག་རུས་པའི་སྒོ་ནས་འབྲེལ་བ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ད་རུང་འོ་དེ་ཡོད་ཅིག་ལ་འདས་པ་སོར་བྱུང་ལ། ད་གང་ལྟར་ཅིག་གི་ཆོས་དང་འཇིག་རྟེན་གཉིས་ཀ་གི་སྒོ་ནས་ཅིག་གི་ལའོ་མེ་ར་བྱུང་བྱས་ཅིག་ནི་དེ་ནི་ད་ལྟ་དེ་བའི་ད་ཆོས་ཀྱི་ནང་ལ་ཟེར་ན་དཔེ་ཆོས་ཀྱི་ནང་ལ་འདོད་པས་ལོག་པར་གཡེམ་པ་ཟེར་ན་ལོག་གཡེམ་ཟེར་བ་དེ་འོ་དེ་ཞིག་ལ་ཟེར་གྱི་ངེས་བྱུང་། ད་དེ་ལོག་གཡེམ་དེ་ལ་ཡང་དེ་ད་ཅིག་ཅིག་ཟེར་གྱི་ད་ཅིག་ན། ད་རང་ཅིག་གི་སྡོམ་པ་ཅིག་ཞུས་བླ་མ་དང་སྐྱེས་ཆེན་དམ་པ་ཅིག་བླ་མ་ཅིག་གནང་ནས་ད་མཁན་པོ་དང་སློབ་དཔོན་བླ་མ་ལ་སོགས་པ་གང་ཡང་རུང་བ་ཅིག་ནས་དངོས་སུ་སྡོམ་པ་ཞུས་པ་ལ་སོགས་པ་འོར་བ་ཟེར་བྱུང་ལ་ནི་ནི་འོ་དེ་ཡི་དེ་འདོད་པས་ལོག་པར་གཡེམ་པ་བྱས་པ་སོགས་ཀྱང་རང་གི་དེ་ནི་ཅིག་གི་སྡོམ་པ་དམ་ཚིག་ལ་ཡང་འགལ་འགྲོ་བྱུང་། ད་དམིགས་བསལ་གྱི་ཅིག་འོ་རང་སྡོམ་པ་ཟེར་ན་མི་འདུག་སྡོམ་པ་དམ་ཚིག་ཟེར་མ་ཞུས་པ་ཡིན་ན་ཡང་གང་ལྟར། འཇིག་རྟེན་ཁོ་རང་གི་མཐོང་སྣང་ལ་བལྟས་བྱུང་ལ་ཡང་འཇིག་རྟེན་དང་མི་མཐུན་པ། ཨ་ནི་གཅིག་ཁོ་རང་ལུང་པའི་ཁྲིམས་དང་མི་མཐུན་པ། རྒྱལ་ཁབ་ཀྱི་ཁྲིམས་དང་མི་མཐུན་པ། ད་འོ་དེ་གི་སྐྱོན་མང་པོ་ཅིག་གི་བདག་ཅག་གི་དུས་ཚོད་ལ་ད་འདི་ཅིག་ཀོན་ཊོལ་མེད་པ་ཟེར་ན་མི་འདུག་འདི་གི་ཧ་མ་གོ་བའི་སྒོ་ནས་དེ་ནི་ཅིག་གི་ད་ཉོན་མོངས་པ་ད་འོ་འདོད་ཆགས་ཀྱི་དབང་དུ་འགྱུར་བའི་སྒོ་ནས་དེ་ནི་སྣ་ཚོགས་བྱས་བཞིན་ནི་དེ་ནི་འོ་ད་གི་མི་དགེ་བ་མང་པོ་ཅིག་བསགས་པ་ལ་བརྟེན་ནས་ད་གང་ལྟར་དེ་ནི་ཅིག་གི་ད་ལྟ་འདི་བདག་ཅག་གི་དུས་ཚོད་ལ་མི་མང་པོ་ཅིག་ཧ་ལམ་ཅིག་གི་འདོད་པས་ལོག་པར་ཟེར་ན་དེ་ལུས་འབྲེལ་བྱས་པ་ཙམ་མ་ཟད་པ། དེ་ནས་ཅིག་མི་བསད། དེ་ནས་ཅིག་མི་ཕར་ཕྱོགས་ལ་བསད་པ་མ་ཟད་པ་མ་བསད་ན་ཡང་དེ་ནས་ཅིག་དེ་ད་དབང་གིས་ཅིག་ལུས་ལ་དེ་ནས་བུ་ཕྲུག་ལ་སོགས་པ་འཁོར་དེ་ཡང་དེ་ནས་ཅིག་སྐྱེས་མ་ཐུབ་པའི་སྒོ་ནས་བསད་སྨན་རྫས་འདྲ་མི་འདྲ་སོགས་པ་གི་གན་དུ་ལས་ད་མདོར་ན་འདོད་པས་ལོག་པར་གཡེམ་པ་ཟེར་ན་མི་འདུག་ཅིག་སེག་ཤུ་ཨལ་མིས་ཀོན་ཌག་ལ་བརྟེན་ནས་བྱུང་མཁན་བྱུང་། འོ་དེ་བྱུང་བ་སོང་དེ་ལྟར་ན་དེ་ཅིག་འདོད་པས་ལོག་པར་གཡེམ་པའི་མི་དགེ་བའང་བྱུང་། འོ་དེའི་སྟེང་ལ་དུ་ནི་ར་རུ་དེ་ནི་བུ་ཕྲུག་ལ་སོགས་པ་སྨན་ལ་སོགས་པ་གཏད་ཅིང་བསད་བསད་དུ་ལ་ཡང་སྲོག་གཅོད་པའི་ཉེས་པ་ཟེར་ཁ་སང་དང་ལ་ལུས་ཀྱི་མི་དགེ་བའི་དང་པོ་སྲོག་བཅད་པ་ཟེར་མཁན་དེའང་བྱུང་མཁན་བྱུང་། ད་གང་ལྟར་མི་དགེ་བ་མང་པོ་ཞིག་སྐྱོན་མང་པོ་ཞིག་འདི་ལ་འོང་མཁན་བྱུང་། དེ་འདི་གི་ད་ཆོས་དང་འབྲེལ་ནས་ཟེར་རིགས་བྱུང་ལ་ད་མི་དགེ་བ། སྡིག་པ། མི་དགེ་བའི་རྒྱུ་ཡིན་མཁན་བྱུང་། དེ་འཇིག་རྟེན་གྱི་ནང་ལ་ཡང་ད་ཅིག་ཁྲིམས་དང་འགལ་བ། ཅིག་ཡུལ་གྱི་ཁྲིམས་དང་མི་མཐུན་པ། དེ་རྒྱལ་ཁབ་ཀྱི་ཁྲིམས་དང་མི་མཐུན་པ་ད་བཙོན་དང་། བཙོན་གྲོལ་དང་ཁྲིམས་ཕོག་རྒྱུ་ཡི་ཨ་ནི་ཅིག་ལས་ཀ་སྡུག་ཅག་རྨེའུ་ཡིན་པ་འདི་ད་ང་ཆེ་ཆུང་བར་གསུམ་སྟོད་ལས་ཀྱི་ཤེས་ཤེས་བྱུང་ཡིན། ད་འོ་ད་འདི་ལ་ད་ད་འདི་ངས་ད་མདོར་ན་ལུས་ཀྱི་དགེ་བ་གསུམ་གྱི་ནང་ནས་ད་ད་འདི་ཐ་མ་འདི་ནི་འདོད་པས་ལོག་པར་གཡེམ་པ་སྤོང་བ་ཟེར་ན་མིན་འདོད་ལོག་འདོད་པས་ལོག་པར་གཡེམ་པ་སྤོང་བ་ད་མདོར་ན་ལུས་འབྲེལ་དགེ་སྤྱི་ཆོག་སྤྱི་དང་བགྱི་མི་ཆོག་པའི་ས་མཚམས་དེ་ཧ་གོ་བའི་སྒོ་ནས་དེ་ནི་ཅིག་བགྱི་མི་ཆོག་པ་དེ་སྤང་བྱས་ནི་བགྱི་ཆོག་སྤྱི་གི་དེ་དེ་རང་གི་དེ་ནི་འོ་དེ་ལ་ལག་ལེན་གལ་ཆེ་དེ་དེ་ཡང་དགེ་བ་ཟེར་ན་ཡང་མི་འདུག་འཇིག་རྟེན་པའི་ལ་ཡ་རབས་ཀྱི་ནི་ལྟ་བ་ཡང་དག་པ་ཅིག་ཡིན་ངེས་བྱུང་། འོ་ད་གི་དེ་ནི་ཅིག་ལུས་འབྲེལ་གྱི་ཆོག་མ་ཆོག་དེ་ཡིན་ལ་མེད་གང་ཡིན་པ་དེ་ཧ་མ་གོ་བ་ཟེར་ཡོང་གོ་དེ་ནི་རྨེའུ་དང་གང་ཡིན་ལ་ཧ་མ་གོ་བྱུང་། ད་ཧ་གོ་བའི་སྒོ་ནས་དེ་ཡང་ཅིག་རང་གི་གང་ཐུབ་ཐུབ་གང་ཅིག་གི་ཅིག་འབད་རྩོལ་ཆེན་པོའི་སྒོ་ནས་ཅིག་ལའུ་ཡི་ཕྱོགས་དེ་ལ་འབད་རྩོལ་བརྩོན་འགྲུས་ཀྱིས་ཅིག་རྨེའུ་ཡི་ཕྱོགས་དེ་གང་ཐུབ་ཐུབ་དེ་ལ་བྲལ་ཅིག་གང་ཐུབ་ཐུབ་ཐག་རིང་པོ་སྡོད་ཅིག་དེ་དེ་ནི་དེ་ལ་བརྟེན་ནས་ཡང་ཅིག་དགེ་བ་ཅིག་ཨ་ནི་ལུས་ཀྱི་སྒོ་ནས་དགེ་བ་སྒྲུབ་སྟངས་ཅིག་འོ་ད་ཡིན། དེ་ནི་ད་མང་པོ་ཡང་ཅིག་མི་ཤོད། དེ་ནི་ཤུལ་ལ་དེ་ནི་ཡང་འདི་ཡོད། དེ་ནི་སྲོག་གཅོད་བྱེད་དང་སྲོག་གཅོད་སྤོང་བ་དང་། དེ་ནི་ཅིག་རྐུ་མ་རྐུ་བ་སྤོང་བ་དང་། ད་ལྟའི་ཅིག་ལུས་འབྲེལ་གྱི་ཆོག་དང་མི་ཆོག་པ་གི་ཅིག་བྱེད་ཀྱི་ཉམས་ལེན་ཟེར་ན་མ་དགེ་བ་བྱས་པ་དང་སྡིག་པ་བྱེད་བྱེད་ལ་བརྟེན་ནས་ཡང་ཅིག་འབྲས་བུ་འཇོག་གོ་མ་ནས་རྣམ་སྨིན་སྡིག་པ་ལས་ཀྱི་འབྲས་བུ་དེ་ཇི་ནས་ཇི་ནས་ཡིན་ནོ། འོ་དེ་དེ་ཡང་ཤུལ་ལ་ཨ་ནི་ཡང་ཅིག་ག་ལེ་ག་ལེ་ཟེར་གི་ཡིན། དེ་རིང་འོ་ཙམ་གྱི་སྒོ་ནས་བོར་གི་ཡིན།